ལགས་སོ། ང་རང་ཚོ་བོད་མི་རྣམ་པ་ཚོ་ལ་ཚང་མ་ལོ་ལ་ནི་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཨ་ནི་རུ་ཤོག་རྙིང་པ་དང་པོ། རུ་ཤོག་རྙིང་པ་དང་པོ། ཁང་ལི་འདི་མདུན་ནས་འདུག་ས་རེད། ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར། ཀུན་ལེགས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་དེ་ང་རེད་ད། ང་རེད། ཡིན་ནའི་ད་ད་ལན་ངས་གནས་ཚུལ་ཏོག་ཙམ་བྱུང་བ་ཞིག་རྣམ་པ་ཚོ་ཏོག་ཙམ་བཤད་ཀྱི་ཡིན། ཁ་ཤས་དགའ་མ་དགའ་གི་གནས་ཚུལ་འདྲ་མི་འདྲ་དེ་འདྲ་བཤད་ཀྱི་ཡོད་ས་རེད། ཡིན་ནའི་གལ་མི་འདུག་བ། ཡིན་ནའི་ནང་དེ་ང་འདྲ་ནང་རེད་བ། ཡིན་དུས་ཙམ་པ་ལ་སུ་ལས་ཇུས་གཏོགས་ཡོད་མ་དེ་འདྲ་བཤད་ཆོག་ཡག་གི་དབང་ཆ་ཁོ་ར་ཡོད་མ་རེད། ད་ཁོ་རང་ཚོ་བར་ལམ་ལ་ད་བཤད་དེ་རེད་མ་གཏོགས་གཞན་དེ་བཤད་ཆོག་ཡག་ཁོ་རང་ཇུས་གཏོགས་ཁོ་ར་ཡོད་མ་རེད། དངོས་གནས་བསམ་བློ་བཏང་པ་ཡིན་ན། ཕ་དང་སྤུ་གུ་གཉིས་བར་ལ་ག་རེ་བྱུང་བ་ཡིན་ནའི་དེ་སྤུ་གུ་དང་ཕ་གཉིས་ཀྱི་སྐད་ཆ་རེད་མ་གཏོགས། དེ་ཕྱི་ལོགས་མི་ལ་ཀོ་མེན་ཊི་སྤྲད་ཡ་དང་ཅིག་ཀོ་མེན་ཊི་བྲིས་ཡ་དང་ཅིག་བྱེད་ཡ་དང་ཅིག་མ་འདྲ་མ་འདྲ་ཅིག་བྲིས་བཏང་ཡོང་པ། ཁྱེར་མཁན་དེ་ཚོ་བསྡད་ཐུབ་ན་ཡག་པོ་རེད་ད། ངས་དྲང་པོ་ཡིན་ད། ངས་སྐད་ཆ་ཡག་པོ་བཤད་ཀྱི་མེད་ཁྱེད་རང་ཚོ་གྲས་ལ། ག་རེ་བྱས་པ་རེད་སྐད་ཆ་ཡག་པོ། ཇི་ལྟར་ང་ཚོ་ད་སློབ་གསོ་རྒྱག་པའི་མི་ཞིག་རེད། སྐད་ཆ་ག་རེ་ནས་བཤད་དུས་ཙམ་པ་ལ་ཏིག་ཞེ་སའི་སྒང་ལ་འགྲོ་ཤེས་མི་དེ་འདྲ་ཡིན། ད་ག་ཐེབས་ཆག་འགྲོ་བ་ཁྱེད་རང་ཚོ་སྤང་སྐོར་བ་དེ་འདྲ་མེད་ད། ང་ཚོ་སྐད་བཤད་སྟངས་དེ་ཚོ། འོ་དེ་འདྲ་ཆོ་འབངས་ཁ་ཤས་ཅིག་གིས་འོ་དེ་བྲིས་འདུག་ཨ། ད་པ་ཕ་དང་བུ་དེ་གནས་ཚུལ་དེ་འདྲ་ཅིག་ཆགས་རེད་ཟེར་ནས་ནི་འདྲ་མ་རེད་ཞིག་ག་ཚ། ཨ་ནི་རྒྱལ་ཤི་དགོས་རེད་འདྲ་བོ་དེ་འདྲ་སོ་སོ་པ་ཕ་ལྟ་དགོས་མ་རེད་ཟེར་དེ་འདྲ་ཀོ་མེན་ཊི་ཁ་ཤས་དེ་འདྲ་སྤྲད་འདུག་ཨ། ག་རེ་ཅིག་སྤྲད་དགོས་རེད། ཇུས་གཏོགས་ག་རེ་ཡོད་རེད་ཁོ་རང་ཚོ་ལ། ཨ་ན་ཞ་ར་ཅིག་ཇུས་གཏོགས་མེད་པའི་ཐོག་ལ་སྡིག་པ་ར་ལ་ག་རེ་ཅིག་འཛུལ་ནས་སྐད་བཤད་པ་དེ་འདྲ། ད་ལྟ་ངས་ཡུ་ཊུབ་ནང་དེ་ངས་འདི་འདྲ་ཡ་མ་སྐད་བཤད་དགོས་ལ་དེ་འདྲའི་པ་ར་ལ་ཁ་ཤས་ཅིག་གིས་ནི་དགའ་མ་དགའ་ཅིག་གིས་ཁ་ཤས་ཀྱིས་གནས་ཚུལ་སྡུག་ཅག་དེ་འདྲ་བྲིས་བཏང་འོང་ད། སྡུག་ཅག་བྲིས་དགོས་ཁྱོད་ར་རྒྱུ་མཚན་ག་རེ་ཡོད་རེད། ག་རེ་ཅིག་བྲིས་དགོས་རེད། རྒྱུ་མཚན་ག་རེ་ཡོད་རེད་ཁྱོད་རང་ཚོ་ལ་མ་གཞི་ནས། ང་ཚོའི་ནང་དོན་ཐོག་ལ་ཇུས་གཏོགས་ཨ་ན་ཞ་ར་ཅིག་མེད་པ་ཞིག་ལ་ཡ་དེ་འདྲ་བྲིས་དགོས་རྒྱུ་མཚན་ག་རེ་འདུག་མ་གཞི་ནས། དཔེ་མ་སྲིད་ཐབས་སྐྱོ་བོ་རེད་ད་ཁྱོད་ཚོ། ཇོ་རིན་པོ། ད་དུང་རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་ཟེར། རྒྱལ་བ་རིན་པོ་ཆེ་བཀའ་བརྩི་དགོས་ན་མི་ལ་སྡུག་ཅག་བཤད་ཟེར་གི་འདུག་ཨ། ཕ་མ་བུ་ཕྲུག་བར་བྱུང་བ་ནི་ཁྱོད་རང་ཚོ་ཇུས་གཏོགས་བྱེད་དགོས་གལ་མེད་པ། ཀོ་མེན་ཊི་འདི་འདྲ་ག་བྱེད་དགོས་ག་རེ་རེད་འདི་འདྲ། ཇུས་གཏོགས་མེད་པ་འདི། ག་རེ་ཅིག་ཇུས་གཏོགས་བྱེད་དགོས། འདི་ང་རང་ཚོ་ཕ་དང་བུ་བར་ལ་སྐད་ཆ་ཡོང་གི་རེད་མ་གཏོགས་ནང་མི་ཐོག་ལ་སྐད་ཆ་འདི་ནང་ཁུལ་ལ་ཡོང་གི་རེད་མ་གཏོགས་ཁྱོད་རང་ཚོ་འདི་གི་ལ་ཇུས་གཏོགས་མེད་ལྟད་མོ་ལྟ་ཡ་རེད་མ་གཏོགས་ཇུས་གཏོགས་བྱེད་དགོས་གལ་མེད་པ། ད་བུ་དེ་གིས་དཔེ་མ་སྲིད་པ་ཕ་ལ་སྡུག་ཅག་ཞུ་ལབ་ཀྱི་འདུག་ཨ་ནི་པ་ཕ་དེ་གིས་བུ་ལ་སྡུག་ཅག་ལབ་ཀྱི་འདུག་ད་དེ་ནི་སྤུན་ཀྱག་དེ་གིས་འདྲ་མ་འདྲ་བཤད་ཀྱི་འདུག་ད་དེ་འདྲ་འདྲ་མ་འདྲ་བྱུང་གི་རེད་དེ། ཡིན་ནའི་འདི་བར་ལ་ཁྱེད་རང་ཚོ་བར་དུ་འཛུལ་ནས་སྐད་ཆ་དེ་ཡང་མ་དཀྲུག་ཤིང་རྒྱག་ཡ་ད་དེ་འདྲ་བྱེད་དགོས་རྒྱུ་མཚན་མི་འདུག་སོ་སོའི་ནང་མི་དེ་ལྟ། སོ་སོའི་ཕ་མ་ལྟ། ཡག་པོ་ཞིག་བསྡད་བཞིན་ཡག་པ་རེད། མི་གི་ཕ་མ་ལ་ཇུས་གཏོགས་བྱེད་དགོས་མ་རེད་ཁྱེད་རང་ཚོ། ཧ་གོ་སོང་། གཟབ་གཟབ་བྱེད་མ་དེ་ཡག་པོ་མ་རེད་ད། ཀོ་མེན་ཊི་ཁྱེད་འདྲ་དེ་འདྲ་བྲིས་ཁ་ཅིག་ཅིག་ཧ་གོ་ཅན་ཇོ་རིན་པོ་རེ་ཡིན་ད་བཞག་མེད་ད་ངས། ཧ་གོ་སོང་ཀྱེ། ཁར་གོ་བསྡད་ཚེ་འདུག་ད་ཁྱེད་རང་ཚོ། ཇུས་གཏོགས་བྱེད་ས་བྱེད་ཐུབ་མ་རེད། ཇུས་གཏོགས་མི་དགོས་པའི་མི་གི་དེ་མི་ཚང་ནང་ལ་ཇུས་གཏོགས་རེ་ཆགས་ཆགས་ཨ་བའི་རོ་རེ་འདྲ། བང་འགྲོ་འདི་ཚོ། ཞེ་པོ་ཤེས་ཀྱི་མེད་ཤེས་ཀྱི་ཡོད་དོ་དོ། སྐྱེ་དམན་ཁ་ཤས་ཤིག་གིས་ཀོ་མེན་ཊི་བྲིས་ཁ་བྱེད་དོ། ཇོ་རིན་པོ་བྲིས་དགོས་རྒྱུ་མཚན་ཁོ་རང་མེད་པ། ཇུས་གཏོགས་ཨ་ན་ཞ་ར་ཅིག་མེད། ང་ཚོའི་འབྲེལ་བ་ཁོ་རང་མེད་པ་ག་ཅིག་བྲིས་དགོས་རེད། ན། ཕ་ཁོ་རང་རྒན་གསོ་ཁང་སླེབས་པས་ན་ག་འདྲས་སླེབས་པས་འདི་ཁྱོད་རང་ཚོ་མགོ་ཚོས་ཡོད་པས། ཇུས་གཏོགས་མེད་པ་ལ་ཁོ་རྒན་གསོ་ཁང་སླེབས་ན་རྒན་གསོ་ཁང་སླེབས་ཚད་ཚང་མ་སྡུག་གི་རེད་པས། ག་ཚོད་སླེབས་འདུག་ཕ་ར་མ་རྒན་གསོ་ཁང་ལ། པོར་ཏོ་ག་ཚོད་འདུག་ད། འདི་ཚོ་པར་ཁྲི་ཁ་ཁྱོད་ཚོ་ལེན་གྱི་ཡོད་པས། ང་ཚོའི་ནང་དོན་ཐོག་ལ་འབོར་ཤོག་ཁྱོད་ཚོ་བཤད་ཡོད་པས། དེ་ཚོ་ཁ་རྒྱག་པ་ཁྱོད་ཚོ་བཤད་ཡོད་པས། ཇུས་གཏོགས་ཨ་ན་ཞ་ར་ཅིག་མེད་པ་ཞིག་ག་ལ་ད་དུང་སྟར་ཀ་རུ་བཙུམ་མ་བསྡད་ཅིག་ད་དུང་ཅིག་ཀོ་མེན་ཊི་ལ་འབྲེལ་བ་ཞིག་ཨ་བའི་རོ། སོ་སོ་འཁྱམས། པ་ཕ་རྒན་གསོ་ཁང་བཞག་ཡིན་ན། པ་ཕ་རྒན་གསོ་ཁང་འགྲོ་བའི་རྒྱུ་མཚན་ག་རེ་ཡོད་ཁྱོད་ཚོ་མགོ་ཚོས་ཀྱི་ཡོད་པས། ག་འདྲས་སླེབས་མེད་ག་རེ་ཧ་གོ་ཁྱོད་ཚོ། དངོས་གནས་ངས་དྲང་པོ་ཞུས་ད། སྐྱེ་དམན་དེ་ཚོ་ནས་ཁ་རྒྱག་པ་ཞིག་བཞག་ཤོག་ཨ། ངས་ལབ་ཡོད་ད། འདི་ནས་ཀོ་མེན་ཊི་བྲིས་མཁན་ཁ་ཤས་ཤིག་སླེབས་འདུག་ཨ། འདྲ་མི་འདྲ་བྲིས་འདུག་ཨ། སྐྱེ་དམན་ཀོ་མེན་ཊི་བྲིས་མཁན་སླེབས་འདུག་ངས་ངོ་ཤེས་ཀྱི་མེད། ངས་མགོ་ཚོས་མེད། ག་རེ་བྱས་ནས་ང་ཚོ་མི་ཚང་ནང་ལ་ཇུས་གཏོགས་ག་རེ་བྱས་པ་རེད། སྐྱེ་དམན་བྲིས་མཁན་སུ་ཡིན་ན་འདི་ན་ར་བ་ངས་ཧ་གོ་ད་གདོང་པ་དུ་སྟོན་གྱི་མི་འདུག་ཨ་ཁྱོད་ཚོ་བྲིས། ཡིན་ནའི་ངས་སྐད་ཆ་ག་རེ་བཤད་ཟེར་ན་སྐྱེ་དམན་བྲིས་མཁན་ཁྱོད་ཚོ་ཤང་ཚོ་མ་ལབ་ཀྱིན་ད་ངས་འདི་ལ། ཤང་ཚོ་མ། སྐྱེ་དམན་སུས་བྲིས་ཀོ་མེན་ཊི་དེ་བྲིས་མཁན་དེ་ངས་པ་ཕའི་ཐོག་ལ་ཡ་གནས་ཚུལ་རེ་བཤད་བྱས་ང་ལས་ཅིག་བཤད་ང་བྱེད་ཀྱི་ཡོད་རོ་ཨ། གནས་ཚུལ་གཅིག་གི་ཧ་མ་གོ་ད་ག་སེ་བར་ལམ་སྐད་ཀྱི་སྐད་ཆ་གོ་བྱས་ད་ག་སེ་ང་ལ་བཤད་ཡ་བྱེད་རོ་ཨ། འདི་བཤད་མཁན་སུ་ནས་སྐྱེ་དམན་ཅིག་ཡིན་པ་ནི་ཤང་ཚོ་མ་ཡིན། བུ་ར་ཅིག་ཡིན་པ་ནི་ཆད་པ་དགོས་རྒྱུ་ཡོད་གོ། ཕ་རྒན་འདི་འདྲས་ན་སྤང་གོ་ཆད་པ་དགོས་ཡོད། ཕོ་རྒྱུ་རྒྱག་མཁན་འདི་འདྲས་ཁྱེར་མཁན་འདི་འདྲས། འོ་བུ་གི་བྲིས་མཁན་ཡིན་ན་ཧ་གོ་སོང་། ཧ་གོ་སོང་ཀྱེ། ཁྱེར་མཁན་ཁྱེད་རང་ཚོ། ཇུས་གཏོགས་བྱས་མེད་པ་བྱས་ལ་ཞེ་པོ་ཅིག་ཀོ་མེན་ཊི་འདྲ་ཧ་ལམ་མ་ས། ངས་པ་ཕར་སྡུག་པོ་ཞེ་པོ་བཏང་ཡོད་མ་རེད། ག་རེ་ཧ་གོ་ཡོད་ཁྱེད་རང་ཚོ། མི་ཚེ་དེ་ག་འདྲ་ཡིན་པའི་སྐད་ཆུང་ཆུང་ག་ད་ལྟ་བར་དུ་ངས་ཧ་གོ་རེད་ཀྱེ། ནང་མི་དེ་ལ་ང་བསྡད་རེད་ཀྱེ། ང་ག་པར་འགྲོ་མེད་ངས་མགོ་ཚོས་རེད་ཀྱེ། ཕ་དེ་ག་འདྲ་ཡིན་མེད་སྤུན་ཀྱག་དེ་ག་འདྲ་ཡིན་མེད་ངས་ཧ་གོ་རེད། ཁྱོད་རང་ཚོ་ག་རེ་མགོ་ཚོས་ཡོད། མགོ་ཚོས་ཀྱི་མི་གཞན་དག་སྐད་ཆ་འདྲ་ཉན་འདྲ་མ་འདྲ་བཤད། ག་རེ་ཧ་གོ་ཡོད། ག་དུས་མཐོང་སོང་ང་ཚོ། ཅི་གང་ཧ་གོ་མེད་ཅེས་མིའི་སྐད་ཆ་ཉན་ཅེས་འདྲ་མ་འདྲ་དེ་འདྲ་དཀྲུག་ཤིང་རྒྱག་དེ་འདྲ་ཉན། ཨ་ནི་དཔེ་ཞེ་པོ་ཅིག་ཀོ་མེན་ཊི་བྲིས་ག་ཅིག་ཞེ་པོ་ཅིག་བྲིས་འདུག་བསམ་གི་དེ། ཡོན་ཏན་ཞེ་པོ་ཡོད་བསམ་གི་དེ། ཁྱེར་མཁན། ཡོན་ཏན་ཞེ་པོ་ཅིག་ཅིག་བྲིས་ཕྱིར་ད་ཡིན་ན་མདུན་ལ་ཤོད་སྐད། མདུན་ལ་སྐད་བཤད། དེ་འདྲ་བཤད་སྙིང་འདུག་ད་ར་མདུན་ལ་ཤོད་ད། དེ་སྐྱེ་དམན་འདྲ་བོ་འདི་ཚོས་ནི་མདུན་ལ་ཤོད་ཨ། སྐད་ཞང་ཚོ་མ་འདི་ཚོ་སྐད་ཆ་འདྲ་མ་འདྲ་བཤད་མ་ཡོད་ཨ། ང་ཚོའི་ཕ་མེས་དང་སྤུ་གུ་བར་ལ་སྐད་ཆ་ཁ་ཚིག་དེ་འདྲ་ཀོ་མེན་ཊི་སྤྲད་དེ་ཁྱོད་ཚོ་ཇུས་གཏོགས་ཡོད་མ་རེད་ད་སྐད། ཁྱེར་མཁན་ཧ་གོ་སོང་སྐད། ངས་དེར་རྐང་བཙུགས་ནས་ང་བཤད་དགོས་བྱུང་ཟེར་ཏེ། ང་ལོ་ཁ་ཤས་ཤིག་སྒོམ་རྒྱག་ད་སྐད་ཁྱོད་ཚོ་བྱེད་སྟངས་དེ་ལ་ཡ། ག་རེ་བསམ་དགོས་རེད་དཀོན་མཆོག་གསུམ། ངས་ཆོ་མི་འདུག་བསམ་བཞག་ཞིག་ཡོད་ད་ད། ཡ་ད་ཁྱེད་མི་ག་རེ་བྲིས་ན་བྲིས་ཡ་སྐྱག་པ་གཡུག་ཟེར་གྱི་ར། དེ་འདྲ་གཡུག་བཞག་པས་ན་ཁོ་ཚོས་ག་རེ་བཤད་པ་དང་དངོས་གནས་འདྲ་པོ་བྱེད་དགོས་རེད་བ། ངས་འགྲེལ་བཤད་ཅིག་མ་བརྒྱབ་ཡིན་ན། གང་ལྟར་ག་རེ་ཡོད་མེད་འདི་ནང་མི་འདི་གིས་ང་ལ་ག་རེ་བྱེད་ཡོད་ག་རེ་བྱེད་མེད་འདི་ངས་ཧ་གོ་རེད་ད། ཧ་གོ་སོང་། ང་ད་ལྟ་བར་དུ་ངས་རྡ་རམ་ས་ལ་ལོ་བསྟུད་མར་བསྡད་དགོས་རྒྱུ་མཚན་ག་རེ་ཡོད་ངས་ཧ་གོ་རེད། གང་ཅི་ང་ཕྱི་རྒྱལ་འགྲོ་མེད་རྒྱ་གར་ས་ཆར་བསྡད་ཡོད་ད་བསྡད་ཡོད་ནས། འོ་ཧ་གོ་སོང་། ཧང་ད་ཁྱེར་མཁན་སྤུན་ཀྱག་སྤུ་གུ་ཞིག་འདུག་ཨ། ཁོ་འཁྱམ་འཁྱར་གོ། ཁོས་ད་དུང་ང་ལ་དེ་སྤྲད་ཀྱི་ནང་སྨན་ལུགས་འདྲ་མ་ཅིག་གསལ་སྒྲོག་བྱེད་ཚར་ད། འདི་ངེད་ལ་རོ་དེ་རྡོ་ལ་ཐར་ལ་དོ་བ་ལ་ཡ་རོགས་པ་བྱེད་ད་ང་ཅོ་ཅོ་གཏོར་དགོས་འདུག་འདྲ་བོ་དེ་འདྲ་སྐད་བཤད་རེད་སྤུ་གུ་དེ། སྤུ་གུ་དེ་འདྲ་བྱོས་ད་སྤུ་གུ་ལྐུགས་པ་ཟེར་ནས་ད་གང་ཅི་ཁོ་གླེན་པ་རེད་ཁོ། འོ་ཁོ་གླེན་པ་རེད་ལ་རེད། ཁོ་གླེན་པ་ཡིན་མདོག་མདོག་བྱས་བསྡད་དེ་གོ་ཁོ། ནང་ནས་ཇག་པ་རྒྱབ་རྐུ་མ་རྒྱབ་མང་པོ་ཕྱིན་ཚར་ཁོས། ད་དུང་ངའི་ཐོག་ལ་ཞུ་བཤད་ཡག་བྱེད་ཤག་པ་ཝ་ཙར་ཕྱིན་བྱས་ངའི་པ་ཝ་ཙར་ཕྱིན་བི་ཌིའོ་ར་བཟོས། ཨོ་ཐོབ་ཐང་ཡོད་མ་རེད། ག་རེ་གི་ཐོབ་ཐང་ཡོད་མ་རེད། ཆུང་ཆུང་ལོ། ཆུང་ཆུང་ང་ལོ་13ཡིན་དུས་ངས་ཁོ་ལོ་གཅིག་འཇིང་པ་འཁྱེར་མཁན་ང་རེད་ད། སུས་འཁྱེར་གི་ཡོད། འདི་གཞིས་ཆགས་འདི་ལ། ཨ་མ་དང་ང་ཚོ་པཱ་ལགས་ང་ཚོ་ཞིང་ཁ་ལས་ཀ་བྱེད་དུས་ཙམ་པ་འཇིང་པ་ལ་འཁྱེར་འགྲོ་ང་དེ་སྒལ་པ་ལ་འཁྱེར་ང་རེད་བ། ད་དུང་གི་ངས་གལ་ཆེ་ཡ་མ་འདྲ་བ་དེ་འདྲ་ཞེ་པོ་ཅིག་བྱས་འདྲ། དཔའ་བོ་ཁོ་རང་ལོ་93དེ་སླེབས་ཚར་བ། ཁོ་རང་ཧ་གོ་མ་རེད། དོན་དག་ག་རེ་ཡིན་ག་རེ་གོ་མ། ཁོ་རང་ད་སྒྲུང་རྫོགས་རོགས་བྱས་བསྡད་དེ་རེད། འདི་ལབ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཁོས་བྱས་རྗེས་ཡག་པོ་བྱས་མེད་ཙང་རྐྱེན་གྱིས་སྐད་ཆ་འདི་ངས་བཤད་དགོས་ཧ་གོ་སོང་། འདི་བཤད་པའི་སྐབས་ལ་ཁྱོད་ཚོའི་བསམ་པ་ལ་ངས་དཔའ་བོ་ལ་ཞེ་པོ་སྡུག་ཅག་བྱེད་ཀྱི་ཡོད་རེད་བསམ་དྲན་གྱི་ཡོད་ཀྱི་རེད། སྡུག་ཅག་ག་གེ་མ་རེད་ད། ཁོས་ག་རེ་བྱས་མེད་ཁྱོད་རང་ཚོ་ཧ་གོ་མ་རེད་ཧ་གོ་སོང་། ཧ་མ་གོ་རེད། སྐད་ཆ་ད་ག་བཤད་ཀྱི་ཡོད་མ་རེད། ཧ་ན་མ་ས་ངས་ཞེ་པོ་ཅིག་སྡུག་ཅག་བྱེད། ངས་ག་རེ་བྱས་སྡུག་ཅག་བྱེད་དགོས་རེད། ཁོས་སྡུག་ཅག་ཚུར་བྱེད་པ་ཙམ་གྱིས་ང་ལ་ཁྱོན་དེ་ཡ་མེད་བཏང་བྱས་ང་རྡ་རམ་ས་ལ་ལྷག་དོན་མང་པོ་བྱས། རྡ་རམ་ས་གནས་ཚུལ་ག་རེ་བྱུང་མེད་ཁྱོད་ཚོ་མགོ་ཚོས་མ་རེད། འདི་མི་འདི་གི་བྱེད་སྟངས་འདི་སྡུག་དྲགས་པའི་རྐྱེན་ང་ཡ་ནས་ག་འདྲས་ལྷག་པ་རེད། ངས་འདི་གནས་ཚུལ་བཤད་ན་ཁྱོད་རང་ཚོ་བློ་ཕམ་གྱི་བློ་ཕམ་མིག་ཆུ་ཐོན་དེ་འདྲ་ཆགས་ཀྱི་རེད། ལོ་9ནས་ང་ག་འདྲས་ཕྱིན་མེད། འདི་ངས་ཤེས་ཀྱི་མེད། ད་ཤེས་ཀྱི་མེད་ང་། འོ་ད་ལྟ་ཅི་ད་ད་ལྟ་བ་བྱས་བྱུང་བཞག་སྐད་ཆ་འོ་འདི་ཤེས་ཀྱི་ད། ངས་ཕ་དེ་གི་སྔོན་མ་སྐད་ཆ་དེ་བཤད་ཡོང་རེད། ད་ལྟ་བ་སྐད་ཆ་དེ་བཤད་ཀྱི་མ་རེད་ད། སྔོན་མ་སྐད་ཆ། ཁོ་མ་བི། ད་ལྟ་སྐད་ཆ་དེ་ང་ཚོ་ག་ཚོད་བྱས་རེད། ནང་ལ་སྐད་ག་ཚོད་བྱས་རེད། ངས་ང་དེ་སྐྱེ་དམན་ང་གཉིས། འོ་དེ་འདྲ་རེད་ད། རྣམ་པ་ཚོ་མཁྱེན་དགོས་རེད་ད། ཧ་གོ་ཆུག་དགོས་རེད། མི་ཕ་ཆོས་དེ་ཞེ་པོ་ཅིག་རྒན་གོག་རེ་ཅིག་སླེབས་ཚར་རེད། ད་ཁོས་ཕ་ལྟ་གི་མི་འདུག་ཕ་དེ་གི་ཀུན་སྤྱོད་ཟེར་ཕ་དེ་འདྲ་ཞིག་རེད། ད་ཁོ་ཡག་པོ་ལྟ་དགོས་ར། ཕ་རྣམ་དག་དང་ཅིག་ཞེ་པོ་ཡོད་ཟེར་ཡོད་ད། ཁོ་ཞེ་པོ་ག་འདྲས་ཡོད་མེད་ད་ངས་ཧ་གོ་རོགས་ད། ཁྱོད་རང་ཚོ་གི་སི་རེ་ཕྱི་ལོགས་དེ་མི་མཐོང་བར་མ་ནང་གི་དེ་ཁྱོད་རང་ཚོ་གས་ཧ་གོ་མ་རེད། དེ་པུ་ར་ངས་མགོ་ཚོས་རེད། ཁོ་ཚོ་ཚང་མ་རུ་རྒྱག་ལུས་ང་ལ་དཀྲུག་ཤིང་རྒྱག་འོ་རེད། ཁ་ནས་ང་བཤད་ད་དེ་འདྲའི་ཐོག་ལ་ང་ཉན་པ་ཡོད་རེད། ང་འདི་ཡག་པོ་རེད་ད་ཀླད་པ། ཚུར་བཤད་ཐུབ་མཁན་ལ་ཕར་བཤད་ཐུབ་མཁན་དེ་ང་། ཚུར་ཞེ་ས་རྒྱག་ན་ཕར་ཞེ་ས་རྒྱག་རེད། ཆུ་སྤང་རྒྱག་རྒྱག་ན་ཕར་སྤང་རྒྱག་རྒྱག་ངས། མི་སུ་གཅིག་སྐྲག་དགོས་མེད། ད་ལྟ་ཕོ་ཐོར་ཧ་རང་གོ་རེ། སྐད་གྲགས་ཤིང་བསྡད་ཡིན་མ་གཏོགས་སུ་གཅིག་གི་བར་ལ་མགོ་སྒུར་མེད་ད། ཧ་གོ་སོང་། དངོས་གནས། མི་ཡག་པོ་ཡོད་མཁན་དེ་ཚོར་གུས་ཞབས་བྱེད་ཀྱི་ཡོད། ཡག་པོ་བྱེད་ཀྱི་ཡོད། དངོས་གནས། མི་ཉམ་ཆུང་དེ་ཚོར་སྡུག་ཅག་བྱེད་མཁན་དེ་ཚོར་རོགས་པ་བྱས་ནས་ཕར་པེ་ཤ་འཕྲོག་རོགས་བྱེད་ཀྱི་འདུག་མི་གཞན་དག་ཚོར་ཕྱིན་རྗེས། ལེན་རོགས་བྱས་སྤྲད་ཀྱི་ཡོད། ཡིན་ནའི་ང་རང་ཟ་གི་ཡོད། རྡ་རམ་ས་ལ་འདུག་སེ་བྱས་ནས། ལོ་10བསྡད་ཡིན་ངས། དེ་དུས་ང་ཆང་ས་བརྒྱབ་མེད། རྗེས་ལ་སྐྱེ་དམན་རྩེ་གྲ་ཅིག་ཐུག་སོང་། ཡག་པོ་ཞིག་དཀོན་མཆོག་སོ་སོ་དཀོན་མཆོག་གནང་སོང་། འདི་གནང་པ་འདི་སྐྱེ་དམན་འདི་མཉམ་དུ་ལ་ལོ་20ཙམ་ཤི་བ་ཡིན་ད། འདི་པར་ལ་དཀྲུག་ཤིང་རྒྱག་འདི་ངའི་ཕ་ད་ད་ལྟ་འདི་རེད་དེ། དཔེ་མ་སྲིད་སྡུག་ཅག་དཀྲུག་ཤིང་རྒྱག་ཁོ་གི། ཨ་ད་རྒན་གསོ་ཁང་ལ་ཡོད་རེད། ད་འདི་ཁོ་རང་ལས་རྒྱུ་འབྲས་རེད། དངོས་གནས་བྱས་ན། ཁྱོད་རང་ཚོ་ང་སྡུག་ཅག་རེད་བསམ་ཡ་དེ་འདྲ་ཡོད་མ་རེད། ང་སྡུག་ཅག་རེད་བསམ་གི་འདུག་ང་ལ་འགྲེལ་བཤད་རྒྱག་ཡོད་ད། སྡུག་ཅག་མིན་པའི་གི་སྡུག་འགྲེལ་བཤད་རྒྱག་ཡོད། ཁྱོད་ཚོ་བསམ་པ་སྡུག་ཅག་རེད་བསམ་གི་ང་འགྲེལ་བཤད་ཚང་མ་རྒྱག་ཡོད། ངས་ལོ་9ནས་ད་ལྟ་བར་དུ་ལོ་རྒྱུས་བཤད་པས་ན་ཁྱེད་རང་ཚོ་དཀོན་མཆོག་གསུམ་མིག་ཆུ་ཐོན་གི་རེད། དཀོན་མཆོག་གསུམ། ངས་དྲང་པོ་ཞུས་ད། འདི་འདི་འདྲ་བཤད་ཡོད་ཀྱི་ང་དུས་ཚོད་སྤྲད་པས་ན་ང་ཅིག་ཏག་ཏག་ངས་མི་མང་དཀྱིལ་འཁོར་ལ་ངས་དཀོན་མཆོག་ངས་ཤེས་ཀྱི་ད། མེག་སི་མམ་ཆུ་ཚོད་4-5ཅིག་འགོར་གི་རེད་ད། བཀའ་དྲིན་བཤད་པས་ན། ང་ཆོས་ཀྱི་ག་འདྲས་ཅིག་མེད་དང་། སློབ་གྲྭ་ཅན་ཌི་སི་ཀུལ་ག་འདྲས་སླེབས་ཡོད་མེད་དང་། མ་ནས་ཡ་ནས་དམག་མི་ནས་ཡ་ནས་མར་ག་འདྲས་སླེབས་མེད་དང་། མར་སླེབས་དུས་ག་འདྲས་དེ་ས་ཆ་དེ་ལ་ག་འདྲས་འབྱོར་ཡོད་མེད་དང་། འབྱོར་སྟངས་ག་འདྲས་འབྱོར་ཡོད་མེད་ཀེམ་དེ་ནང་ལ། ཕ་མས་ཡ་མེད་བཏང་ནས་ཡ་མ་བྱས་སྤུ་གུ་བརླག་མ་ཉན་པ་ག་འདྲས་དུས་ཚོད་ག་འདྲས་ཕྱིན་མེད། ཅི་ཅི་བཤད་པ་དངོས་གནས་ཡོད། སྔོན་མ་སོ་སོར་སྡུག་པོ་བཏང་བཞག་པ་འདི་སྐད་ཆ་འདི་ཚང་མ་བརྗེད་ཀྱི་མི་འདུག་ད་ལོ། ཕོ་ལོ་62ཡིན་ད་ལྟ། དངོས་གནས་གསུམ། རྒྱལ་བ་ཡིད་བཞིན་ནོར་བུ་ཁོང་གིས་རྡ་རམ་ས་ལ་ལ་དངོས་གནས་དཔེ་མ་སྲིད་ཡག་པོ་བྱུང་སོང་། སྐྱེ་དམན་ཡག་པོ་ཞིག་རག་སོང་། སྐྱེ་དམན་ཡག་པོ་ཞིག་རག་སྤུ་གུ་ཧྲ་ཏག་ཏག་གཉིས་ཡོད། དངོས་གནས། གཞན་པ་སྐྱེ་དམན་གཞན་དག་ཅིག་ལས་ང་རང་གི་སྔོན་མ་དགའ་བར་ཆགས་ཏེ་ཡིན་ནའི་འདི་གི་སྤུ་གུ་གཅིག་ང་ལ་ཡོད། དངོས་གནས་ད་ཏོག་ཏོག་སྤུ་གུ་གསུམ་ཡོད། བུ་མོ་གཅིག་དང་བུ་གཉིས་ཡོད། དཔེ་མ་སྲིད་སློབ་སྦྱོང་ཡག་པོ་ཡོད། ཚང་མ་སློབ་སྦྱོང་ཡག་པོ་ཡོད། རྡ་རམ་ས་ལ་ཁོང་བཀའ་དྲིན་གྱིས་དངོས་གནས་འདི་ཡིན། དེ་འདྲའི་ཕྱིར་ངས་ཁྲ་བའི་པོ་ར་བཞག་ནས་སྐྱེ་དམན་དེ་ཐུག་ནས་དེ་འདྲ་ཞིག་མིན་པས། ད་མཉམ་དུ་བསྡད་ང་སྤུ་གུ་དེ་ཆུང་དེ་མ་ལས་ཞེ་པོ་ཆེ་ཚར། ད་ང་སྒྲུང་བཤད་ཀྱི་ར་རྗེས་ལ་ང་བཤད་ཅིག་ཡག་པོ་ཅིག་བྱུང་སོང་ངས་བཤད་ཀྱི་ཡིན། འདི་མི་མང་གིས་བཤད་ཀྱི་ཡིན། ད་འདི་མི་འདུག་ཟེར་གི་རེད། ཁྱེད་རང་ཕ་དེ་ཕ་གི་ལ་བཤད་ལེ་བ། རྒན་སོང་ལ་ཟེར། རྒན་སོང་ལ་སླེབས་དགོས་ད་ཁོ་རང་ཆགས་རྒྱུ་རེད་མ་གཏོགས་ངས་བཟོས་ཤོག་གི་མ་རེད། ང་རྡ་རམ་ས་ཡོད་ར། འདི་སྤུ་གུ་དེ་སྤུ་གུ་ཐེབས་ཆག་ཡོད་ར་ཁྱེར་མཁན་ཅིག་ཨོ་ཁྱེད་རང་འབྱོར་ཏེ། ཡང་དཀྲུག་ཤིང་ཞེ་པོ་བརྒྱབ་ཚར་ད། དཀྲུག་ཤིང་ད་ག་ཚོད་བརྒྱབ་ཚར་གོ། གང་དུ་དཀྲོག་གཏམ་ག་ཚོད་བརྒྱབ་ང་བརླག་ཤེས་མ་རེད། ན་མི་དེར་ཤེས་ཡོན་ཡོད་མ་རེད། ན་འགྲོ་སྟངས་ཡོད་མ་རེད། ན་བྱེད་སྟངས་ཡོད་མ་རེད། ད་ག་རེ་ལྟ་སྲོལ་རེད་ཁོ་ལ། དངོས་གནས་ཞུས་ན་རྣམ་པ་ཚོ་ངས་མཐོང་དེ་ངས་ཞུ་ཡ་དེ་ད་ཞེ་དྲག་ང་ཞུ་གི་མེད་རེད་པ། ཡིན་ནའི་དེ་འདྲའི་འགྲེལ་བཤད་དང་ག་ད། བར་དུ་རྒན་གསོ་ཁང་བསྡད་ཤིང་ང་དེ་པ་དེ་ད་ང་བསྐྲུན་མ་གཏོགས་ང་རང་ཕ་རེད། ཡིན་ནའི་ང་གཉིས་བར་གནས་ཚུལ་ཆེན་པོ་ཞུ་ཆོག་རེད། དེ་མི་ཚོ་ཧ་གོ་མ་རེད། འདི་དོན་དག་ལ་ང་ད་ང་འདི་སླེབས་དགོས་རྒྱུ་མཚན་ག་རེ་ཟེར་ན་ང་མ་སྐད་བཏང་ཞུ་མ་ང་རང་ཡོང་ཆོག་མཁན་མ་རེད་ད། ད་ཁོས་པ་རུ་ཅིག་ལ་སྐད་ཆ་ཁོས་རྫུན་མ་བཟོས་བྱས་ངས་སྐད་བཏང་མེད་འགྲོ་ཞིག་དང་བཏང་ཡིན་མེད་སྐད་ཆ་ཡོད་མ་རེད། འདི་ང་ཚོ་སུད་སི་ངའི་སྤུན་ཀྱག་བུ་ར་ཁོ་རང་གི་སྤུ་གུ་ཨ་སྟི་ང་དང་སུད་སི་ལ་དེ་རེད། བྱམས་པ་དོན། ང་གཉིས་པ་འདིར་ད་ལྟ་འདི། གཞན་དག་པ་བོ་ར་ཁ་ཁ་རེད། འོ་དེ་འདྲ་རེད་ད། ཞབས་འདྲེན་ཞུ་མཁན་དེ་འདྲ་རེད་ཁ་ཁ། ང་རེ་ཕ་ཁོ་རང་ངས་ནས་ཞབས་འདྲེན་ཞུས་ཚར་མ་ནས་བྱས་ན། བརྒྱ་ཆ་100ནས་ཞབས་འདྲེན་ཞུས་ཚར་ཁོ་གི། ད་ཁོ་ཞུ་སྟངས་ག་ཞུ་ང་ཚང་མ་ངས་ཧ་གོ་རེད་ད། ཡིན་ནའི་ང་སྐད་ཆ་དེ་ངས་ཁོ་ཞབས་འདྲེན་ཞུ་བཅུག་མེད་ངས། ཁོས་སྡུག་ཅག་བྱས་ནས་ང་ལ་སྡུག་ཅག་བྱས་ནས་ཞབས་འདྲེན་ཞུ་བསམ་བཏང་གོ་ཁོ་ང་ལ་ཕ་དེ་གི་ད་སོ་སོ་སྤུ་གུ་ལ་ཡ། ཁྱོད་ཚོ་གོ་ཡོད་ཀྱི་རེད། ཁོ་སྤུ་གུ་ཁྱེར་མཁན་དེ་བཤད་རྒྱུ་སྐད་ཆ་འདྲ་མར་བཤད་ཡོད་ཁོས་གང་བྱུང་མ་བྱུང་། འོ་དེ་ཕྱིར་རྣམ་པ་ཚོ། ད་ངས་འདིར་ཞུ་ཡ་ཞེ་དྲག་སྐད་མི་འགྲོ་བ་ཡིན་ནས། ཁྱེད་རང་ཚོ་གིས་ཀོ་མེན་ཊི་སྤྲད་ཡ་དང་འདྲ་མ་འདྲ་ཅིག་བྱས་རོགས། འདི་ཙུ་གུ་བཞག་རོགས་ཞུ་རོགས་ཡ། འདི་འདྲ་མ་འདྲ་བྱེད་རོགས་མ་བྱེད་རོགས་བྱེད་ཞུ་ཡ་ཡིན། གལ་སྲིད་གནས་ཚུལ་སྡུག་ཅག་ར་ཅིག་གོ་ཧ་གོ་ཅིག་ངས་ཡིད་བཞིན་དུ་ཚབ་བྱས་མེད་ད། ཧ་ལས། ཕོ་ལོ་62ལས་ཚར་སོང་ད། ད་དྲག་དགོས་གལ་མེད་ད། ཀུ་ཅི་དགོས་མེད། ཕོ་ལོ་ཆ་ས་བུ་ཚང་ཆེན་པོ་ཀུ་ཀུ་ད། འགྲོ་ས་བར་འགྲོ་བྱས་ནས་འགྲོ་ཆོག་ཆོག་ཡིན། སྐྲག་དགོས་སུ་ཅི་ལས་མེད། ཤམ་ཚེ་རོ། ཨོ། ཕར་ཕྱོགས་གཉིས་གསུམ་ཕྱི་འགྲོ་མ་གཏོགས་ང་གཅིག་པུ་འགྲོ་གི་མེད་ད། བརྟན་པོ་ཞུ་རོགས་ཞེས་ཁྱོད་རང་སྐྱིད་པོ་ཞིག་བསྡད་སྙིང་འདོད་ན། ཉོན་འཇོག་ཀོ་མེན་ཊི་བྲིས་ཏེ་འདྲ་མ་འདྲ་དེ་བྲིས་མ་ཡོང་ཨ། ཧ་གོ་སོང་། ང་ཚོ་གིས་ལྷག་དཀར་གཞས་ལ་འཁྲབ་མཁན་ངས་འཁྲབ་དགོས་རེད། ངས་མི་ལ་ཨེན་ཊར་ཊེན་བཟོ་དགོས་རེད། མི་སྐྱིད་པོ་བཟོ་དགོས་རེད། ཧ་གོ་སོང་། མི་བོར་དགའ་སྐྱིད་པོ་བཟོ་དགོས་རེད། ངས་སྐུ་ཞབས་དང་སུ་ཡིན་ནས་དཀོན་མཆོག་ང་ལ་འཆམ་པོ་དགའ་པོ་བྱེད་དགོས་རེད། དགའ་པོ་བྱས་ཏེ་ངས་འཁྲབ་ཆས་ཁོང་ཚོ་ལ་མི་འདྲ་ཞིག་འཁྲབ་ནས་སྟོན་ཡོང་དུས་ཙམ་པ་མི་སེམས་པ་དགའ་འགྲོ་རེད། ང་འདི་འདྲའི་མི་ཅིག་མི་ལ་བསམ་བློ་མི་ཡག་པོ་བཟོ་མཁན་འདི་འདྲ། ཁྱེད་རང་ཚོ་གིས་གཅིག་གིས་གཅིག་དཀྲུག་ཤིང་རྒྱབ་འདྲ་མ་འདྲ་བྱས་ང་ལ་སྡུག་ཅག་བཟོས་བསམ་འདུག་པ། ཉི་མ་ལ་ཡ། ཀོ་མེན་ཊི་འདྲ་བོ་བྲིས་ཧ་ལམ་མ་སང་པ་བ་དེ་འདི་བཞིན་ངོ་ཚ་མེད་ཤི་དགོས་འདྲ་བོ་དེ་འདྲ་ག་རེ་ལབ་དགོས་རེད། ཀྱེ་སྐྱེ་དམན་ཞང་ཚོ་མ་དེ་རེད། སུ་ཡིན་ན་གང་ཞིག་འདི་སྐྱེ་དམན་དེ་ཞང་ཚོ་མ་རྒྱུག་གི་ཞང་ཚོ་མ་རེད་ད། ཀོ་མེན་ཊི་བྲིས་ཤག་ང་དང་མི་ཡང་ཅི་ཟེར་ད། པ་བ་དེ་ཕ་ཡི་ཀྱེ་ཁོ་རང་འདི་ཟེར་བསྡད་རེད་ཤི་དགོས་ད། ཤི་ན་ཡག་ཤོས་རེད་ཟེར་འདྲ་བོ་དེ་འདྲ་ག་རེ་ལབ་དགོས་རེད་འདི། ཞང་ཚོ་མ་དེ། སོ་སོ་རྐུབ་ཞང་བཙོང་ས་མ་རག་རེད་བ། ང་ཚོ་ཤི་དགོས་ལབ་དགོས་རེད་ད། འདྲེ་མོ། ངས་འདི་ལབ་ཉེས་སྐྱེ་དམན་དེ་ལ་ཤི་དགོས་ད་ངས། ཧ་གོ་སོང་། ཇོ་བོ་རིན་པོ་ཆེ་ཚོ། གཙོ་བོ་དེ་ཕྱིར་བ་ཁྱེད་རང་ཚོ། མི་ཡག་པོ་བཞག་རོགས་བྱེད། འོ་དེ་འདྲས་ད་ཁ་སང་དེ་ད་དཀོན་མཆོག་གསུམ་དེ། ཏ་རིག་གསུམ་གྱི་ཏ་རིག་གཉིས་དགོང་དག་ལས། ང་དམག་ཁང་ཕྱིན་ནས་ཨ་རག་དེ་ཚུར་ལེན་ཡིན་ར། ཚུར་ལེན་བྱས་ང་ཨ་རག་དེ་ཕར་སྐྱེལ་ཆུ་ཚོད་3པ་ཙམ་དེ་ལེན་ཡིན་ར། ཚ་བ་ཞུ་ཚིག་ཟུར་བ་གཟུགས་པོ་བཀྲུས་ཡིན། ང་དང་རོགས་པ་ཞུ་ངེད་ཀྱི་བློ་བཟང་ལགས་ཀྱི་ལྷ་བྲིས་པ་བྱོས་ཁོང་ངའི་ནང་ལ་གཟུགས་པོ་བཀྲུས་པུ་ར་ཕྱིན་ཡིན་ར། དེ་དུས་ཆུ་དེ་གས་གས་མི་འདུག་ཏག་ཏག་རེད་ནམ་རྒྱུན་ནང་བཞིན། དེ་ནས་ཆུ་ཚོད་ཕྱེད་ཀ་ལ་མ། གཟུགས་པོ་བཀྲུ་ག་ཕྱིན་དུག་བཙོས་ཚར་ཆུ་ཚོད་5དང་ཕྱེད་ཀ་ལ་ནམ་རྒྱུན་ང་སྦེལ་ཀོབ་འགྲོ་གི་ཡོད་རེད་བ། འཆམ་འཆམ། འདི་ཆམ་པ་ཕྱིན་ནམ་ཞིག་སྲིད་པ་མ་གི་ནམ་རྒྱུན་རྟག་པར་ཆར་གཏོང་འགྲོ་གི་ཡོད། འདི་ཅི་འགྲོ་ཡང་གཉིས་ཀ་ཕྱིན་ཕྲིན་ཕྱིན། དགོང་དག་ཆུ་ཚོད་8པ་ཙམ་ཡར་སླེབས་རེད་བ། ཡར་སླེབས་དུས་ཙམ་པ་ཚ་བ་ཞུ་ཚེ་ད་ཚ་བ་ལྡང་གོ་ད། འདི་ཚ་བ་དེ་ཡང་ཡང་ཞུ་ཕྱིན་ཏེ་གཟུགས་པོ་བཀྲུས་ཏེ་ཆུ་བོ་ར་འདིར་ད། འདི་འགྲོ་ལུགས་ཤིག་དྲི་མ་སྐོར་གང་དུ། དཀོན་མཆོག་གསུམ་ཆུ་བཀག་འགྲོ་ག་རེ་ཡིན་ན་བསམ། ངས་ནམ་རྒྱུན་བཏུང་ཆུ་སྨན་བརྒྱབ་འདི་ཕྱི་མེད་འགྲོ་བསམ། སྨན་བརྒྱབ་ཆུ་དེ་ཕ་སེམས་དཀར་པོ་ཞིག་ལ་ཟན་ཅིག་དྲི་མ་བོ་ར་འདི་འགྲོ་ཡ། དེ་ནས་ཆུ་ཀུན་ཆུ་དཀར་པོ་དེ་ངས་ས་བུ་དང་ཚང་མ་ཡོད་རྣམ་པ་ཚོ། ངས་བརྒྱབ་འདི་ཡུལ་མ་བཏང་གི་ཚང་མ་འདི་ཟེར་རོ་ན། ད་ ད་དེ་འདྲ་བྱེད་དུས་ཙམ་པ་ལ་ཡ། ཡིད་ཆེས་ཟེར་དཀོན་མཆོག་ངས་ཁྱིམ་མཚེས་གཉིས་ལ་སྐད་ཆ་དྲིས། ཆུ་ག་འདྲ་འདུག་ལབ། ཆུ་དཔེ་ཡག་པོ་ནོར་མལ་རེད་ཤག་ཡ་ཉི་མ་ཚེ་རིང་ངའི་ཁྱིམ་མཚེས་ཕར་ཕྱོགས་ཀྱི་ལོ་མ་བདུན་ཁང་ཀླད་70་ཐམ་པ་བསྡད་ཀྱི་རང་ནོར་མལ་རེད་ཤག་ཁང་ཀླད་74་གི་ནོར་མལ་རེད་ཤག་ཁང་ཀླད་76་ལ་སྐད་ཆ་ནོར་མལ་རེད་ཤག་ད་ང་གཅིག་པ་ག་རེ་ཆུ་དེ་དྲི་མ། ཅེས་ཡ་ཊེང་ཀི་སྒང་ལ་ཡ་ཛ་ཅིག་བལྟས་པ་ཡིན་པ། པོ་ར་སྨན་རྒྱབ་ཤོག་དོ། ཕི་ནལ་ལ་ཡ་བྱོ་བ་ཞལ་བཀྲུས་འབུ་དེ། ཕི་ནལ་ལ་ཡ་བྱོ་བ་འོ་འདི་དཀར་པོ་དེ། དེ་འདྲའི་དཀར་པོ་དེ་འདྲའི་ལི་ཊར་གཅིག་བྲལ་བ་དེ་འདྲའི་ཕལ་ཆེར་གསུམ་གསུམ་བླུགས་ཡོད་ས་རེད་དེ་ནོ། པད་ཀོ་བོ་སུ་དེ་དཀར་པོ་ཊེང་ཀི་གཅིག་ཁ་འདུག་དེ་འདྲའི་ཨ་མ་དེ་ད་མི་སེ་ཁོ་ར་རྩིས་རྒྱབ་ད་ཡིན་ནོ་བུ་ཚེ་སོ། འདི་ས་ཆ་ག་བ་རེད་ཟེར་ན་ངས་ལབ་པའི་དོན་དག་འདི་ག་རེ་ཟེར་སྦེལ་ཀོབ་དེ་གཞིས་གྲོང་རྙིང་པའི་དང་པོ་རེད་ད། སྦེལ་ཀོབ་གཞིས་གྲོང་རྙིང་པའི་དང་པོ། ཨ་ནི་ཁང་ཀླད་75། སྐུ་མདུན་ལ་སྐུ་ཞབས་ཐུབ་བསྟན་ལགས་ཀྱི་ནང་ལ་བུ་བསྟན་འཛིན་རྡོ་རྗེ། ཨོ་སྐུ་མདུན་ཁོ་རང་བུ་དབུ་ནས་དེ་བསྟན་འཛིན་རྡོ་རྗེ་ཟེར་གཞིས་ཆགས་དང་པོ་ལ་འདུག་སླེབས་ཡོད་རེད། སྦེལ་ཀོབ་གཞིས་གྲོང་རྙིང་པའི་དང་པོ་ནང་སླེབས་ཡོད་རེད། ཁང་ཀླད་75་རེད། ཨོ་འདི་ནང་ལ་ཁོས་སྤུན་ཀྱག་དེ་ཁོ་བསད་རྩིས་རྒྱག་འདུག་ཨ། སྤུན་ཀྱག་བུ་སྨྱོ་སྨྱོ་ཚེ་ཟེར་ངས་ནང་པི་རོ་ཁོས་ང་བསད་བསམ་བཏང་ནས་ཊེང་ཀི་པུ་ར་སྨན་རྒྱབ་ཤོར། ཆུ་ཚོད་5་དང་15་ནས་ཆུ་ཚོད་7་པའི་ནང་ལ་ཁོ་དུས་ཚོད་རག་ཡོད་པ། དུས་དུས་མི་པུ་ར་ང་ཚོ་ཀེམ་གྱི་སྤྱི་ཁང་ཞབས་བརྟན་ཡོད་རེད། ཞབས་བརྟན་ཕྱིན་རེད། ཞབས་བརྟན་ཕྱིན་དུས་མི་པུ་ར་སྟོང་པ་འགྲོ་རེད། ད་མི་འདང་ངེས་ཞེ་དྲག་མེད་པ། འདི་པུ་ར་ཁོས་བལྟ་མི་ཟེར། ཁོ་མ་གཞི་འགྲོ་ས་ཁོ་ར་ཡོད་མ་རེད། གཞན་དག་ང་གནོད་སྐྱེལ་འདིར་སུ་བྱས་མེད། ང་དགྲ་ཁོ་ར་མེད་འདུག་བ། དངོས་གནས་མེད། གཞིས་ཆགས་དེ་ཡིན་སུ་ཅིག་དགྲ་བསམ་ཡོད། ང་རྡ་རམ་ས་དེ་ངེས་རེད་བ། དགྲ་ག་རེ་བསགས་འདུག་བ། ད་སྤུ་གུ་ད་ག་རང་རེད་ད། ང་གཉིས་ཨ་མ་གཅིག་ལ་ཕ་ག་རེད་བ། ཁོ་འདུག་སེ་ངའི་པཱ་ལགས་དཀྲུག་ཤིང་རྒྱབ། ཡ་མ་ག་འཇོམས་ཀྱི་དཀྲུག་ཤིང་རྒྱབ། ངའི་སྤུན་ཀྱག་བུ་དེ་ལ་དཀྲུག་ཤིང་རྒྱབ། སྤུན་ཀྱག་བུ་དཀྲུག་ཤིང་ད་ལོ་མ་སླེབས་ན་ང་ཚོ་ད་ཧ་གོ། དཀྲུག་ཤིང་པུ་ར་ཁོ་རྒྱབ་ཚང་མ་ཧ་གོ་ད། ཧ་གོ་པུ་ར་ཚོད་ཚོད་ན་ཅོ་ཅོ་དགོངས་དག་པུ་ར་ལབ་ཚུལ་ས་ཕྱིན་རེད། ཁོ་རང་སྐྱེ་དམན་དང་ཁོ་རང་གཉིས་ཀ་ངའི་སྤུན་ཀྱག་ཡག་པོ་ཡོད། ང་གཉིས་འདྲ་པོ་ཡོད། དངོས་གནས། ཨ་ནི་ཁོ་རང་སྐྱེ་དམན་ཡག་པོ་ཞིག་རག་ཡོད་རེད། སོང་ཕ་རོལ་ལ་ཡིན་ན་ཞིག་དངོས་གནས། བུ་མོ་འཇོན་པོ། དཔེ་མ་སྲིད་གདོང་བཙན། འཆམ་པོ་ཡག་པོ། དངོས་གནས། འདུག་བལྟས་དུས་ཙམ་པ་ལ་ཁོང་ཚོ་ཉར་མཁན་གྱི་ལྟར་སུ་དེ་འདྲ་རེད་ངོ་ལ། ཁོ་རང་ཡིན་ནའི་བྱམས་སྐྱོང་ཡག་པོ་ར་བྱེད། དཔེ་ཡག་པོ་ར་ཤག་འགྲིག་ཤག་ད་ཁོ་རང་ཡིན་ནའི་ང་ལ་ཡང་གནོད་སྐྱེལ་མཁན་དེ་ད་ལྟ་འདི་ད། ད་ལྟ་འདི་འཁྱམ་རྒྱབ་དེ། སྦག་སྦག་ནི་ར་གོ་རོ་ཟེར། ཁོ་རང་མགོ་ལ་ར་གོ་རོ་ག་ཁྱབ་བྱེད་ཀྱི་འདུག་ཨ། དེ་མི་མང་མཐོང་བསྡད་ཡོད་རེད་བ། ད་ལྟ་མི་འདི་ག་རེ་བཤད་ནས། ཁོ་ཀུན་སྤྱོད་ས་སྦག་སྦག་ལ་དགའ་པོ་ཞིག་ཡོད་རེད་ད་ཅིག་ཤོད་ལ་ཆོ་མེད་རྒྱུ་སྐད་ནས་བཤད་ནས། སྦག་སྦག་ལ་དགའ་པོ་སུ་ཡོད་མ་རེད། ཚང་མ་དགའ་པོ་ཡོད་རེད་བ། ཁོ་ལས་པར་རྒྱལ་ལངས་ད་དུང་མི་ལྐུགས་པ་དེ་ཁོ་ད་ག་ཟེ་ཡ་ང་རྒྱལ་ལངས་ནས། བྱབ་ཆུང་། དེ་གཞིས་ཆགས་མི་བྱབ་ཆུང་རྐྱང་རྐྱང་ཅིག་རེད་བ། བྱབ་ཆུང་འདི་ཚོ་གི་སྐད་ཆ་ད་འདི་འདྲ་བཤད་ར་ཁོ་ཡ་ཕར་འགྲོ་ཁོ་ཡ། འོ་འདི་རེད་དེ་བྱེད་སྟངས། ཧ་ལམ་མ་ས་ཞེ་པོ་ཅིག་ཁོ་ཨི་མ་འདིར་ག་རེ་གི་མ་འདིར། འོ་ད་འདི་འདྲ་རེད། མི་འདི་བྱེད་སྟངས་འདི་རེད། ཁོས་འདུག་སེ་བྱས་ནས་སྨན་བརྒྱབ་ནས་ད་ལན་རི་ཡ་བསམ་བློ་བཏང་འདུག་ཨ་ང་ལ་ཡ། ཊེང་ཀི་ནང་ཆུ་བླུགས་ད། ཊེང་ཀི་ནང་ལ་ད་ཕི་ནལ་དེ་བོ་ཏོ་གསུམ་ཙམ་བླུགས་ཡོད་ས་རེད། དེ་མ་གཏོགས་ག་བ་ཡོད་རེད། བོ་ཏོ་གཅིག་ག་པར་གྱི་ལི་ཊར་2000་ཊེང་ཀི་ངས་ཉོ་རྒྱུ་རེད། ཁྱབ་ཀྱི་མ་རེད་བ། དེ་འདྲ་འདུག་ས། འོ་འདི་ཞེ་ན་པ་གསུམ། འདི་ངས་ལ་ཁྱོད་གོ་ལ་ཐལ་ནས་ངས་རོགས་པ་ཅིག་ལས་རོགས་པ་འདི་ངའི་རོགས་པ་ཡིན་པ་ཁྱོད་ཧ་གོ་མི་འདུག་དེ་འདྲ་ཅིག་ལ་བཤད་ཀྱང་ང་ཅོ་ཅོ་གཏོར་མཁན་རོགས་པ་ཅིག་བྱེད་ལ། མི་འདྲ་ཡོད་པ། ད་ནང་མི་འདྲ་ཡོད་ས་མི་འདི་བཞག་པ་ཡིན་ན། ཉི་མ་གཅིག་ག་རེ་ནས་གཅིག་ཏག་ཏག་བཟོ་གི་རེད་མོ། མི་འདི་བཞག་ཡོད་མ་རེད། ད་མི་འདི་ཚོ་གྲས་འདི། སྨྱོན་པའི་ཁང་ཏག་ཡོང་གི་བཞག་དེ་མ་ཡོང་ནི་རྐྱེན་ནང་བཞག་དེ་མ་རེད། རྐྱེན་ཏག་ཏག་བཟོས་མྱོང་བ་རེད། ད་ད་ལན་ངས་ཊེང་ཀི་ལ་དུག་བརྒྱབ་རེད་བ། རྗེས་མ་ག་བ་བརྒྱབ་འགྲོ་ཁ་ར། ཁོ་མོ་ཏོ་འགྲོ་ས་མེད་ད། ད་100%་ཁོ་མ་ཞིག་འགྲོ་ས་མེད། འདི་ངས་ཡེ་ཐང་ལ་ལྷག་དཀར་ལ་བཤད་འགྲོ་ས་ཡང་གི་སྦག་སྦག་ཤེལ་སྒོ་ལྕགས་པུ་ར་ཞིག་ངས་ཁ་ཆེ། སའིཌ་ལ་ཤེལ་སྒོ་ལྕགས་པུ་ར་ཞིག་འདི་ཁོ་རང་རེད་ས། ཀོ་མེན་ཊི་འདི་འདྲ་སླེབས་སོང་ང་ལ། ཡུ་ཊུབ་ནང་ཀོ་མེན་ཊི་འབྲི་གི་འདུག་རྩམ་པ་ཟེར་ན་ཁོ་ལ་འོ་ད་ཉེ་བུ་དེ་ཉེ་བུ་ཉ་བུ་དེ་རྩམ་པ་ཟེར་ཏེ། མི་འདི་འདྲ་ཅིག་ནི་འདི་སེམས་པ་ནང་རྒྱག་འདི་འདྲ་ཅིག་ད་ཁོ་མ་འགྲོ་ཤེས་བར་ད་ཡུ་ཊུབ་བཟོས་ནས་པ་ཕ་ལ་ངའི་པ་ཕ་ལ་རྐང་བཙུགས་ནས་ཛ་པ་ཛ་བཤད་བྱུང་སྐད་ཆ་ཁོ་ན་རྒྱབ་ཨ་ཕ་ཕ་གི་བླངས་རྩིག་པའི་ཁྲི་རྒན་པ་ཁོ་ད་ཡིན་ན་ཁ་ཚིག་པ་དེ། ངའི་པ་ཕ་ལ་ཁོ་མ་ད། ཁོ་ག་འདྲ་ཡོད་ན་ང་འདི་ཤོད་ར། ངའི་པ་ཕ་ག་འདྲ་ང་འདི་ནས་ཤོད་ར་རོ། ཁོའི་བཤད་སྟངས་ག་འདྲ་ཡོད་ང་འདི་ནས་ང་ལས་ཡོད་ར། འོ་འདི་རེད། ད་ངའི་ཐོག་ལ་ཞེ་དྲག་བཤད་ཀྱི་མེད། ཡིན་ནའི་ད། སྨན་རྒྱག་ཡ་དེ་ད་ལན་དཔེ་མ་སྲིད་སྡུག་ཅག་བཤད་འདུག་ད། དེ་སྤུ་གུ་དེ་རེད། ཁོ་མ་ཤི་འགྲོ་ས་མེད། རྩམ་པ་ཁོ་རང་རང་རེད། འདི་འདྲ་ཀོ་མེན་ཊི་ངས་འདི་ཚོ་ལབ་ཀྱི་འདུག་རྩམ་པ་རེད་ལབ་ཀྱི་འདུག་མ་གཏོགས་གཞན་སུ་བྱས་ཡོད་མ་རེད་ཟེར་གྱི་འདུག་སུ་བྱས་ཡོད་མ་རེད། དངོས་གནས་ཡོད་མ་རེད། ང་གཞན་དག་སུ་བྱས་འདྲ་མེད་པ། ཁོ་རང་ད་འདྲ་འདི་དེ། རྐུ་མ་ཇག་པ་པུ་ར་རྒྱབ། ཅ་ལག་པུ་ར་ཁྱེར། སྦག་སྦག་ཡིན་ཅེ་པུ་ར་བཙོང་ཚར་ཁོས། པཱ་ལགས་སྦག་སྦག་བྱེད་པ་དེ་ཊི་བི་ཨེས་ཆུ་ལེན་འདི་བཙོང་ཟས་པུ་ར་ཚར་ཚར་ད་ཁོས། དངུལ་རྟེན་རྐུ་མ་རྒྱབ་བཙོང་ཟས་ཚང་མ་བྱེད་ཚར་ད་ཁོས། ད་དུང་འདི་ངས་ལས་དངུལ་རྟེན་དེ་ང་ཡར་ལ་བཙུགས་ཤིག་ལ་ཁྱེར་མཁན་དེ་གི་ཇོ་རིན་པོ་ཆེ་ང་ད་གེ་མ་རེད་སྐུ་མཁྱེན་སོང་། ངའི་ཕའིལ་ཅིག་དང་པུ་ར་རྐུ་མ་རྒྱབ་ད་ངའི་ཌོ་ཀུ་མེན་ཊི་སུ་པར་ཕིག་ཕྱིན་ཁོ་ཁང་པ་ནས་དགོངས་འཆར་བཅངས། ད་དེ་ཁོ་ཡོང་ས་མེད་རོ། ད་ཡོང་ས་མེད་དེ་ཁོ་འདྲ་མ་འདྲ་བཤད་དགོས་རོ། ཁོ་གང་བྱུང་མ་བྱུང་། སུ་མོ་སུ་བཤད་ན་བཤད་ཇོ་རིན་པོ་རྒྱལ་བ་ཡིན་ཟེར་སོང་། ངས་སོར་ཏུ་ཁང་པ་རྒྱག་མ་རེད། མི་འདི་བྱས་ཏེ། མི་འདི་གྲས་ཚང་ནས་ཉེན་ཁ་འདུག་དྲག་འདི་ཚོ་གྲས། འདི་ཚོ་གྲས་པ་གལ་ཁ་ན་འགྲོ་ཡ་ད་ཐ་ན་འགྲོ་ཡ་མ་གཏོགས་གཞིས་ཆགས་ཡིན་བྱ་ཡི་སྤུ་གུ་འདི་འདྲ་མ་རེད་འདི་ཚོ་གྲས། དུ་བ་དུ་བ་ད་ལྟ་བྱ་ཡ་འདི་འདྲ་བོ་འདི་འདྲ་ཁ་ཤས་འཁྲབ་ཏོ་འདི་འདྲ། འོ་འདི་ལབ་ཡོད་ངས། འོ་འདི་ཡིན་ད་དཀོན་མཆོག་གསུམ་དེ་འདྲས་རེད། ཡིན་ནའི་ཀོ་མེན་ཊི་ཚང་གི་ད་རིང་དམིགས་བསལ་གྱི་འདི་ག་ནས་ཀོ་མེན་ཊི་སྤྲད་མཁན་འདི་ཚོ་ཡག་པོ་བྱེད་རོགས་བྱེད་མ་གཏོགས་ཆོ་ཡོད་མ་རེད་ད། སོ་སོའི་ཇུས་གཏོགས་སོ་སོས་བྱེད་རོགས་བྱེད། ཧ་གོ་སོང་། ནང་མི་ནང་ལོགས་ཇུས་གཏོགས་བྱས་ཏེ་ཁྱོད་རང་ཚོ་དབང་ཆ་ཁོ་ར་ཡོད་མ་རེད། དབང་ཆ་དང་ཇུས་གཏོགས་ཁོ་ར་ཡོད་མ་རེད། ག་རེ་འཛུལ་དགོས་རེད་འདི་ན། དཀོན་མཆོག་གསུམ། ཇུས་གཏོགས་ཨ་ན་ཤ་ར་མི་ཀུན་ཧ་ཡི་གོ་གི་མེད། ནང་དོན་ག་རེ་ག་རེ་དགོས་ཚུལ་མེད། ད་ག་མི་སྐད་ཆ་ཉན་ནི་གཅིག་གིས་སྐད་བཤད་དེ་འདྲ་ལ་གཅིག་གཅིག་དཀྲུག་ཤིང་རྒྱག་དེ་འདྲ་ལ་ཉན་ཨ་ནི་གཅིག་ཁ་རྒྱག་པ་ར་ཤག་ཆེ། ཁ་རྒྱག་པ་དེ་ཉི་མ་གཅིག་ཉན་རེད་ད་ཟ་ཟ་བྱེད་མ་གཏོགས། དོན་མེད་མེད་སར་གད་དགོས་ཀྱི་མེད་པ་ཅན་ཉེས་རྟགས་སོ་སོ་ལྡོག་སྐྱོན་རེད་བ། ནས། བྱེད་ངེས་མེད་གཞན་དག་བྱེད། པར་ར་གཞན་དག་ར་ཨིན་ཅི་བྱ་ངེས་འདུག་བ། གཞན་དག་ཟེར་བ་རྒྱ་མིའི་ཕ་ནས་ཕར་ཤི་ངེས་འདུག་བ། དེ་འདྲ་ཆགས་འདུག་ཅེས་རེད་བ། འོ་འདི་ཡིན་དུས་བསམ་བློ་ཡག་པོ་བཏང་རོགས་ཞེས་རྣམ་པ་ཚང་མ་སང་། ནང་མི་གི་ལ་ཡག་ཇུས་གཏོགས་ཚང་མ་ཀོ་མེན་ཊི་ར་བ་ཚོ་སྤྲད་འདུག་ཟེར་གཟབ་གཟབ་གནང་རོགས་ཞེས་མ་གཏོགས། ངས་ངོ་བོར་ཤེས་ཀྱི་མེད་ད་ཁྱོད་ཚོ་གྲས་ཁྱེར་མཁན་གདོང་པ་ནས་བསྟན་གྱི་མེད་ད་ཁྱོད་ཚོ་ང་ཀོ་མེན་ཊི་བྲིས་འདུག་ཁ་རེ་བྲིས་ཇུས་གཏོགས་བྱས་མེད་པ་དེ་ཆུན། གཟབ་གཟབ་གནང་རོགས་ཞེས་མ་གཏོགས། ང་ཞེ་དྲག་ཤེས་མེད་པ་ད་འདི་ཞིག་ཤེས། ད་རེས་སྨན་དེ་བླུག་ཡ་དེ་ངས་ཚང་མ་བཤད་སོང་། དེ་དེ་གི་སྤུན་ཀྱག་ཁོང་མ་གཏོགས་འགྲོ་ས་མེད། གཞན་དག་ང་སུ་གཅིག་འདྲ་མེད། སྦེལ་ཀོབ་ལ། ད་ཁོའི་སྤུན་ཀྱག་རིགས་སུ་དུས་ཚོད་མཉམ་དུ་ལ་སྐད་ཆ་རེ་བཤད་གང་བྱུང་མང་བྱུང་ཅིག་ཅིག་ཁོ་རང་ཚོ་གི་ཅིག་སུ་གཅིག་སྐད་ཆ་བླུག་ཡོད་རེད་བ། ག་ར་གོ་བཤད་མ་རེད་བ། འོ་འདི་རེད། ད་འདི་འདྲ་བྱས་ཤག་རྣམ་པ་ཚོས་ནི་གཟབ་གཟབ་བྱེད་རོགས་བྱེད། མི་འདི་འདྲ་འདྲ་བོ་ལས་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཡག་པོ་མ་རེད་ད། ད་ལན་ངེད་ཀྱི་འདི་འགྲོ་ན་ལ་ཁོ་གི་ཐོག་བླུག་ད། ཧྥི་མེལ་འདི་བླུག་རེད། རྗེས་མ་གཞན་པ་འདུག་བ་ལས་བླུག་ཟེར་བ། ལག་ཐོས་མ་གཏོགས་ཁྱེད་རང་ཞུ་རྒྱུ། གཟབ་གཟབ་གནང་རོགས་ཞེས་དཀོན་མཆོག་རྣམ་པ་ཚོ་ཚང་མ། འོ་ཡ་ཨ་ནི་ཇི་སྲིད་ཀོ་མེན་ཊི་སྤྲད་མཁན་དེ་ཚོ་གཟབ་གཟབ་བྱེད་རོགས་བྱེད། ངས་ད་གིན་སྐད་ཆ་བཤད་ཚར་ཡིན། སྐྱེ་དམན་དེ་ག་རེ་ཡིན་མེད། སྐྱེ་དམན་བྲིས་ན་ག་རེ་ཡིན་མེད། ཁྱོ་ག་བྲིས་སོང་ཁྱོ་ག་ཀོ་མེན་ཊི་སྡུག་ཅག་དང་ཁོ་ག་རེ་ཡིན་མེད། འདི་ངས་འགྲེལ་བཤད་རྒྱབ་ཤེས། འོ་འདི་ཡིན་དུས་ཧ་གོ་བ་བྱེད། ཁྱེད་རང་ཚོ་གཟབ་གཟབ་གནང་རོགས་བྱེད་ཞུ་ཡ། ལགས་སོ་ད་རེད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། འདི་བྱེད་མཁན་དེ་ཚོ་ཕོག་ཡོད་ན། ཕོག་མཁན་དེ་ཚོ་ལ་ད་ངས་གདོང་ཐག་ལབ་གི་མེད། ལྡོག་སྐྱོན་རེད་ཟེར་གི་ཕོག་མཁན་དེ་ཚོ་ལ། དགོངས་དག་ཟེར་དུས་ཁྱོད་ཀྱི་སྐད་ཆ་དགོངས་དག་ལབ་སྐད་ཆ་ཁྱོད་ཚོ་སྙན་པོ་བཤད་མི་འདུག་བསམ་པ་ལ་དགོངས་དག་ཡོད་མ་རེད་དེ་ལྡོག་སྐྱོན་རེད་ཡིན། འོ་དེ།